བོད་ཀྱི་སྨན་ལས་རིན་པོ་ཆེ་དང་ས་རྡོ་སོགས་ཀྱི་སྨན་རྒྱུ་མང་པོ་ངོས་འཛིན་ཡང་དག་པ་ཞིག་བྱེད་དགོས་ན། སྔོན་གྱི་རིན་པོ་ཆེ་བརྟག་པའི་བསྟན་བཅོས་དང་གཞུང་གི་དགོངས་པ་ཇི་བཞིན་རྟོགས་དགོས་ལ། སློབ་དཔོན་མཁས་པའི་དམར་ཁྲིད་ཞལ་ཤེས་དང་། དེང་རབས་གཏེར་དངོས་རིག་པའི་རྩ་བའི་ཤེས་བྱ་ཕྱོགས་ཙམ་མ་ཤེས་ན། སྨན་རྒྱུ་དེ་དག་གི་བདེན་རྫུན་དང་བཟང་ངན་དབྱེ་བ་འབྱེད་རྒྱུར་དཀའ་གནད་འཕྲད་སྲིད། འོ་དེ་འདྲ་ཅིག་འོང་འདུག་དེ་ང་ཚོ་ཐོག་མར་བོད་སྨན་ནང་ལོགས་ནས་རིན་པོ་ཆེའི་ངོས་འཛིན་བྱེད་དགོས་ན་ད། བསྟན་བཅོས་དེ་སོགས་ལ་གཞི་བཟུང་དགོས་ལ་རེད། དེ་ཤེས་མ་དགོས་པ་རེད། བསྟན་བཅོས་མ་ཡིན་དེ་མིན་པར་ཡང་མིན་གསུངས་དུས་དེ་ནི། བསྟན་བཅོས་ལ་མ་བརྟེན་པ་དེ་འདྲ་ད་ང་ཚོས་ཅིག་དེ་འདྲ་སྨན་བརྟག་དགོས་པ་དང་དེ་འདྲ་སྨན་བཏང་དགོས་ཟེར་ན་དེ་ནི་དེ་འདྲ་བཤད་མ་ཤེས་པ་ཅིག་རེད། ཡིན་ན་ཡང་དེ་ནི་ད་དེའི་ཁ་ལ་སློབ་དཔོན་མཁས་པ་གི་དམར་ཁྲིད་ཅ་ལག་དེ་དངོས་པོ་དེ་ཅིག་བསྟན། འདི་རེད་ད་གསུངས་ནས་ངོ་སྤྲོད་བཞག་པ་ཅིག་དེ་ནང་བཞིན་གྱི་དེ་ནི་དེང་དུས་ཀྱི་གཏེར་དངོས་རིག་པ་གི་རྩ་བའི་ཤེས་བྱ་དེ་སོགས་ལ་བརྟག་ཐབས་དེ་འདྲ་ཏོག་ཙམ་མ་ཤེས་པ་ཡིན་ན་དེ་ནི་ད་རིན་པོ་ཆེ་ངོས་འཛིན་དེ་སོགས་དེ་ནི་བྱེད་ཁག་པོ་ཡོང་གི་འདུག་དེ་ནི་ཡག་ཤོས་བྱུང་ན་དེ་ནི་སོ་སོ་ལ་ཏོག་ཙམ་ཡོད་དགོས་འདུག་རིན་པོ་ཆེའི་རྒྱུ་ཆ་དེ། དཔེ་མཚོན་ཡིན་ན་འདྲ། དེ་ནས་དེ་གི་རྒྱན་ཆས་ཡིན་ན་འདྲ། ད་རྒྱན་ཆས་ད་ཡང་ང་ཚོ་དེ་དེ་སོགས་ལ་ཁྱད་པར་ཡོད་རེད་དེ། དེ་བྱས་སོ་སོ་ལ་དེ་ནས་དུས་རྒྱུན་དེ་བདག་པོ་རྒྱག་རྒྱུ་ཡོད་ན་དེ་ནས་གསར་པ་ཅིག་འཁྱེར་ཡོང་དུས་དེ་ཡག་པོ་རེད་འདུག་གས་མི་འདུག་གས་དེ་སོགས་དེ་ནས་གཞི་ནས་ཤེས་དགོས་པ་དེ་འདྲ་ཡོང་གི་འདུག་དེར་བརྟེན་རིན་པོ་ཆེ་སོགས་ངོ་སྤྲོད་བྱེད་པའི་སྐབས་སུ་སྔོན་གྱི་བསྟན་བཅོས་ཀྱི་དགོངས་པ་དང་དེང་རབས་ཚན་རིག་གི་ཤེས་བྱ་གང་ཐུབ་ཀྱིས་ཟུང་འབྲེལ་བྱས་ཡོད་པའི་ཞིབ་གཟིགས་ཡོད་པ་ཞུའོ། དེ་གཏེར་དངོས་རིག་པ་དེ་ལ་སྤྱི་བཤད་ཅིག་དེ་འདྲ་ཅིག་བྲིས་ཡོད། ད་དང་པོ་རིན་པོ་ཆེའི་སྡེ་ཚན། ད་འདི་སྡེ་ཚན་དེ་བརྒྱད་ཀྱི་ནང་གི་དང་པོ་སྡེ་ཚན་རིན་པོ་ཆེའི་སྡེ་ཚན་དེ། ད་ནི་དངོས་གཞི་སྨན་རྫས་རེ་རེ་བཞིན་དུ་ངོ་སྤྲོད་བྱ་བ་ལ་ཐོག་མར་རིན་པོ་ཆེའི་སྡེ་ཚན་བསྟན་པ་ནི། སྤྱིར་རིན་པོ་ཆེ་ཞེས་པའི་ཐ་སྙད་ནི་རིན་ཆེན་ཞེས་པའི་རི་ན་ཞེས་པའི་སྒྲ་ལས་བསྒྱུར་བ་སྟེ། མདོ་སྡེ་རྒྱན་ལས། འབྱུང་བ་དཀོན་ཕྱིར་དྲི་མེད་ཕྱིར། མཐུ་དང་ལྡན་ཕྱིར་འཇིག་རྟེན་རྒྱན། རྒྱན་གྱུར་ཕྱིར་དང་མཆོག་ཉིད་ཕྱིར། འགྱུར་བ་མེད་ཕྱིར་དཀོན་མཆོག་ཉིད། ཅེས་གསུངས་པ་ལྟར། དཀོན་མཆོག་དང་རིན་ཆེན་གཉིས་དོན་གཅིག་ལ། ད་ལྟ་ང་ཚོ་དཀོན་མཆོག་གསུམ་གྱི་དཀོན་མཆོག་གི་མིང་དེ་དང་དེ་ནི་ང་ཚོའི་རིན་པོ་ཆེའི་རྒྱུ་ཆ་དེ་སོགས་ཀྱི་རིན་པོ་ཆེ་དེ་གཉིས་དེ་ནི་ལེགས་སྦྱར་གྱི་སྐད་ཡིན་ན་ད་རི་ན་ཞེས་པ་དེ་གཅིག་པ་ཡིན། དེ་བྱེད་དུས་ཁོ་རང་གཉིས་ད་རྒྱུ་མཚན་འདྲ་བས། དེ་ནི་དཀོན་ཞིང་མཆོག་ཏུ་གྱུར་པས་ན་ད་དཀོན་མཆོག་ཞེས་པ་ད་མིང་ཐོགས་པ་དེ་འདྲ་བྱས་ཏེ། རིན་པོ་ཆེ་དེ་སོགས་ཡང་གཅིག་ནི་དཀོན་པ། གཉིས་ནི་དེ་ནི་ད་དཔལ་འབྱོར་གཞན་ལས་རིན་ཐང་མཐོ་བ་མཆོག་ཏུ་གྱུར་པ་ཡིན་འོང་དུས། འདི་རིན་པོ་ཆེ་ཞེས་ཐོགས་དགོས་པའི་རྒྱུ་མཚན་ཡང་དེ་འདྲ་ཡིན། ད་ལྟ་ང་ཚོ་དེ་ནི་ད་མི་སྲོག་ལྡན་གྱི་ནང་ནས་དེ་ནི་ད་གང་ཟག་སྐྱེས་ཆེན་དམ་པ་དེ་འདྲ་ལ་སོགས་པ་ལ་དེ་ནི་རིན་པོ་ཆེ་ཞུ་དགོས་རེད། རིན་པོ་ཆེ་ཟེར་མི་དེ་ང་ཚོ་དཀོན་མཆོག་གསུམ་གྱི་གྲལ་གཏོགས་པ་ཅིག་ལ་རིན་པོ་ཆེ་ཟེར་མི་ཅིག་དེ་ཐོབ་དགོས་ཀྱི་འདུག་བསྟན་བཅོས་ཀྱི་ནང་ནས་ཡིན་ན་དེ་ནི་རྒྱལ་བའི་བཀའ་དང་དེ་ནི་དེའི་ནང་བཞིན་གྱི་ཅིག་ད་མཁས་པ་ཆེན་པོ་གི་བསྟན་བཅོས་དེ་འདྲ་ཡིན་ན་དེ་ནི་རིན་པོ་ཆེ་ཐོབ་དགོས། དེ་ནི་གང་ཟག་གི་ནང་ནས་ཡིན་ན་ད་མ་མཐར་ཡང་དེ་ནི་ད་དགེ་སློང་སྡོམ་ལྡན་དང་ཅིག་དེ་འདྲ་ལ་སོགས་པ། དེ་ནི་སྤྲུལ་པའི་སྐུ་དང་དེ་འདྲ་ལ་སོགས་པ་ཅིག་མིན་ན། སྤྱིར་བཏང་མི་ལ་ངོ་བསྟོད་བྱེད་དུས་རིན་པོ་ཆེ་ཟེར་ན་དེ་ནི་དེ་ཁྱོན་ནས་ཐོབ་མ་ཐོབ་པ་དེ་འདྲ་ཅིག་འོང་འདུག་ ཁ་ཤས་ཅིག་གིས་རྒན་རིན་པོ་ཆེ་ཟེར་ད་ག་ས། ང་ཚོ་ལ་རྒན་རིན་པོ་ཆེ་ཟེར་དེ་འདྲ་ཟེར་ཡོང་འདུག་ད་དེ་ཡ་ཡ་བྱས་ཡ་བསྟོད་པ་བྱས་ཟེར་གི་བ་ར། ད་ང་གི་སེམས་ནི་ཁྱོད་ནི་མི་ཕལ་པ་ལ་རིན་པོ་ཆེ་ཟེར་རུང་མ་རེད། ད་རྒན་ལགས་ཟེར་ན་དེ་ལས་ཡག་ས་འོང་མི་འདུག་འོ་ད་ནི་ད་མ་དམ་པ་དེ་ཚོ་གི་ན་དགེ་རྒན་ཟེར་ཡོང་དུས་ད་ནི་ད་ང་ཚོ་ལ་དེ་ལས་དགའ་ས་འོང་མི་འདུག་རིན་པོ་ཆེ་ཟེར་མི་དེ་ཁྱོད་ནི་དེ་འདྲ་ལ་ཟེར་རྒྱུ་མ་རེད། མ་མཐར་ཡང་དེ་ད་ནི་དགེ་སློང་སྟོབས་ལྡན་ཅིག་མིན་ན། ད་སྤྲུལ་པའི་སྐུ་ཅིག་མིན་ན་ཡང་དེ་ནི་དགེ་སློང་སྟོབས་ལྡན་ཅིག་མིན་ན་དེ་ནི་རིན་པོ་ཆེ་ཟེར་རྒྱུ་ཕལ་ཆེར་ཡོད་ས་མ་རེད། འོ་དེ་འདྲ་བྱས་དུས་རྗེས་མ་ཁྱེད་རྣམ་པ་ཡང་དེ་འདྲ་ཅིག་དགོངས་པ་ཅིག་བཞེས་དང་། དེ། རིན་པོ་ཆེ་ཞེས་པ་གི་ཐ་སྙད་དེ་ད་ལྟ་ང་ཚོ་ད་འདི་རིན་པོ་ཆེ་ཞེས་པའི་གི་སྐབས་སུ་ལ། དེ་རིང་ང་ཚོ་རིན་པོ་ཆེ་བཤད་རྒྱུ་དེ་ཚོ་ད་སྨན་རྫས་ཀྱི་རྒྱུ་ཆ་དེ་ཚོ་རེད་བ། དཀོན་མཆོག་དང་རིན་ཆེན་གཉིས་དོན་གཅིག་ཡིན་ལ། ཡུལ་དུས་གང་ཞིག་ལ་ཡང་དེ་གཉིས་དཀོན་ཞིང་རིན་ཐང་མཐོན་པོ་ཡིན་པ་སྟེ། དཔེར་ན་སྟོབས་ཤིན་ཏུ་ཆེན་པོ་ལ་སྟོབས་པོ་ཆེ་དང་། རླབས་ཤིན་ཏུ་ཆེན་པོ་ལ་རླབས་པོ་ཆེ་ཞེས་པ་ལྟར་རིན་ཐང་ཤིན་ཏུ་ཆེ་བས་རིན་པོ་ཆེ་ཞེས་བཏགས་པ་ཡིན། ད་ལྟ་རྒྱ་སྐད་ཀྱི་贵重ཟེར་གི་ད་དེ་གང་ལྟར་དེ་ནི་ཉོ་དགོས་ན་རིན་ཐང་མཐོན་པོ་སྤྲད་དགོས་པ་དེ་འདྲའི་འདྲ་ཅིག་ད་དེ་བྱས་ན་དབྱར་རྩྭ་དགུན་འབུ་ལ་རིན་པོ་ཆེ་ཟེར་ན་ཆོག་གི་རེད་པས་ཟེར་ན་ཡང་བཤད་མ་ཤེས་པ་འདྲ་ཅིག་རེད་དེ། རིན་པོ་ཆེ་ཟེར་མིང་དེ་ཐོགས་དོན་དེ་དེ་འདྲ་རེད་དེ་བྱ། གནའ་བོའི་དུས་སུ་ས་ཐག་རིང་ཞིང་འགྲིམ་འགྲུལ་དཀའ་བས་འདི་དག་མ་གཞི་ནས་རིན་ཐང་ཆེ་བ་དང་། ལྷག་པར་དུ་རྒྱ་མཚོའི་ཕྱི་རོལ་ནས་འོང་བ་རྣམས་ཤིན་ཏུ་དཀོན་པའི་ཁར། བསྟན་བཅོས་རྣམས་སུ། དཔེར་ན། རྡོག་པོ་རེ་ལ་གླང་པོ་ཆེའི་སྟེང་ནས་རྡེའུ་ཚང་འཕེན་གྱིས་བསྐྱུར་བ། ས་ལ་ཕོག་ཚུན་ཐང་མར་བརྡལ་བའི་ཚད་ཀྱི་གསེར་རི་ཞེས་པ་དང་། གླིང་བཞི་ཀའི་ལྡེ་ཟོག་རི་ཞེས་པ་སོགས། ཆེ་བཤད་དང་སྒྲོ་བཏགས་ཆེ་དྲགས་པས། རིན་པོ་ཆེའི་བསྟན་བཅོས་དེ་སོགས་ལ་སྔོན་མ་དེ་རིན་པོ་ཆེ་དེ་སོགས་ངོས་འཛིན་པའི་སྐབས་སུ་ལ་རིན་ཐང་གི་ཐོག་ནས་དེ་འདྲ་ད་ངོས་འཛིན་ནང་ལ་གཏན་འབེབས་བྱས་བཞག་པ། དཔེར་ན་ཁྱེད་རྣམ་པ་ཞིག་ད་དེ་ཤེལ་ཕྲེང་ནང་ནས་གཟིགས་མྱོང་བ་རེད། རིན་པོ་ཆེ་དེ་ལ་དེ་ནས་གསེར་ལྗིད་ཚད་ག་ཚད་སྤྲད་དགོས་ཀྱི་ཡོད། དེ་ནས་ཁ་ཤས་ལ་གསེར་ཉིས་འགྱུར་སྤྲད་དགོས། ཁ་ཤས་ལ་དེ་ནས་གསེར་སུམ་འགྱུར་སྤྲད་དགོས་གསུངས་བཞག་པ་དེ་ནང་བཞིན་དེ་བྱས། དེ་དུས་ཡང་གཏན་འབེབས་བྱེད་པའི་སྐབས་སུ་ལ་རིན་ཐང་ལ་གཞི་བཟུང་ནས་ད་ལྟ་གཏན་འབེབས་བྱེད་པའི་གི་སྲོལ་ཡོད་པ་རེད་འདུག་ད་ལྟ་ང་ཚོས་བལྟ་ཡོང་དུས་རིན་ཐང་ལ་གཞི་བཟུང་ནས་གཏན་འབེབས་བྱེད་རྒྱུ་དེ་དེ་ནི་ད་ལྟའི་ཟེར་ཡང་ཆི་ཟེར་དགོས་གོ། ཆི་ཟེར་དགོས་རོགས་ད། ཏིག་ཙི་ད་སྐད་ཆ་སྡུག་པོ་འདྲ་ཅིག་རེད་བསམ་ན་ལྐུགས་རྟགས་འདྲ་ཅིག་ཏིག་ཙི་ཆགས་འགྲོ། རིན་ཐང་ཟེར་མི་དེ་ལ་གཏན་འཁེལ་ཡོང་རྒྱུ་ཟེར་གྱི་མི་འདུག་བ། ཁོ་རང་དགོས་མཁོ་ཆེ་ཆུང་དང་དེ་ནས་དཀོན་ཞན་དང་དེ་འདྲ་ལ་དེ་བྱས་དུས་རིན་ཐང་དེ་ལ་འགྱུར་ལྡོག་ཞེ་པོ་འགྲོ་གི། འོ་དེ་བྱས་དུས་དེ་ནས་ད་ལྟ་ང་ཚོ་ཅ་ལག་ངོས་བཟུང་བའི་སྐབས་སུ་ལ་རེ་རྒྱུ་ད་དེ་ཟེར་གི་ར་རྒྱ་གི་དེ། 一分货一分价ཟེར་ར། རེད་རེད། དེ་ནས་གོང་ཚད་ག་ཚད་མཐོ་ན་དེ་ཚད་ཡག་གོ་རེད་དེ། ཡིན་ན་ཡང་ང་ཚོ་ཅ་ལག་དེ་ཚོ་ངོས་བཟུང་བའི་གི་སྐབས་སུ་ལ། ཨོ་འདི་ལ་གོང་ཆེན་པོ་རང་དགོས་ཀྱི་མི་འདུག་དེ་ད་རྒྱུ་ཞེ་པོ་ཅིག་ཡིན་ས་མ་རེད་བསམ་བསམ། ཨོ་འདི་ལ་ཞེ་པོ་ཅིག་དགོས་ཀྱི་རེད་ཟེར་བཤད་ཡོང་དུས་ཨོ་ད་དེ་དཔེ་མི་སྲིད་པ་ཡིན་གྱི་རེད་བསམ་བསམ། དེ་འདྲ་ཅིག་ཡོང་གི་འདུག་སྟེ། ང་ཚོས་དེ་ནས་ངོས་བཟུང་བའི་གི་སྐབས་སུ་ལ་ད་གིན་ང་ཚོ་ལ་དགོས་པའི་གི་ཅ་ལག་དེ་ངོ་མ་ཅིག་ཡིན་ན་ཁོ་རིན་ཐང་ཆེན་པོ་རང་མ་དགོས་ན་དེ་འོང་འདུག་འདུག་ཁ་ཤས་དེ་ནས་ཅིག་ཞེ་པོ་ཅིག་རེད་ཟེར་ཚོང་པ་གི་དེ་ཅིག་ད་མགོ་སྐོར་བཏང་ཟེར་གི་མ་ནས་ད་དེ་དཀོན་པོ་ཞེ་པོ་ཅིག་རེད། དཔེ་མི་སྲིད་པ་ཅིག་རེད་ཟེར་ཡོང་དུས་ང་ཚོ་དགོས་པའི་ཅ་ལག་དེ་རྫུན་མ་དེ་འདྲ་ལག་པ་ན་ཐེབས་འདུག་པ་དེ་འདྲ་འོང་འདུག་དེ་བྱས་དུས་ རིན་ཐང་ལ་བརྟེན་ནས་ད་ལྟ་ངོས་འཛིན་བྱེད་རྒྱུ་དེ་ག་འདྲའི་དགོས་ཀྱི་འདུག་བསམ་གཞིག་བྱེད་དགོས་ཀྱི་འདུག་མི་ཚེ་ཡང་དེ་བྱས་ཡ། ད་དེ་ཡིན་ན་དེ་ནི་རིན་ཐང་ལ་ཆ་བཞག་རྒྱུ་བྱས་མེད་ན་དེ་ནི་ཡང་བརྗོད་དེ་ཅིག་ཐབས་ཆག་འདྲ་ཅིག་དེ་འདྲ་ཅིག་བརྗོད་ཆོག་རྒྱུ་རེད་བ་བསམ་སོང་། ད་དེ་འདྲའི་མ་རེད་དེ། ད་དེ་ཚོ་ལ་ངས་ཁྱེད་རྣམ་པ་ལ་རྟག་པར་ཞུ་འདུག་རྒྱུ་དེ་དཀའ་གནད་དེ་མང་པོ་དེ་འདྲ་འཕྲད་ཡོང་གི་འདུག་འོ་དེ་བྱེད་དུས་དེ་བྱེད་དེ་ནི་ད་ལྟ་དེ་སོང་འདུག་ག་ལྡེའུ་མཚམས་ཕན་གྱི་སྐྱུར་བ་ས་ལ་ཕོག་ཚུན། ཐང་མར་བརྡལ་བའི་ཚད་ཀྱི་གསེར་རི་ཞེས་པ། འདི་ཁྱེད་རྣམ་པ་ད་ཤེས་ཀྱི་རེད་དེ། ག་འདྲའི་གསུང་བོར་ཟེར་དེའི་རིན་པོ་ཆེ་རྡོག་རྡོག་གཅིག་ལ། དེ་ནི་ད་མི་གཅིག་གླང་པོ་ཆེའི་སྒང་ལ་ཡར་འཛེགས་ནས། དེ་ན་རྡེའུ་གཅིག་བཟུང་འདུག་དེ་དེ་འདྲས་ཀྱི་གཅིག་གཡུག་འོང་དུས་ག་རེ་ས་ལ་ཐེབས་ཀྱི་འདུག་ན། དེ་ནས་རྦད་དེ་གླང་པོ་ཆེ་དེ་ལ་རི་མོ་སྒོར་སྒོར་ཅིག་དེ་འདྲ་ཅིག་ཚུར་བྲིས་ནས། དེའི་སྒང་དེ་ན་གསེར་དེ་རྦད་དེ་ཐང་མར་བརྡལ་བཞག་པ་གི་གསེར་དེ་རིག་ཡོད་ཟེར། ད་གསེར་ག་ཚད་དགོས་ཀྱི་རེད་བ། དེ་འདྲས་སོང་བ་རེད། ལྡེའུ་མཚམས་ཕན་གྱི་སྐྱུར་བ་ཚུན་ས་ལ་ཕོག་ཚུན་ཐང་མར་བརྡལ་ཚད་ཀྱི་གསེར་རེད་གསུངས་པ་དེ་དེ་འདྲས་གསུངས་པ་རེད། གླིང་བཞི་ཀའི་ལྡེ་བཟོ་རེད། གླིང་བཞི་ཀ་ཟེར་དུས་དེ་དུས་དེ་ནི་ད་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཟེར་མི་དེ་གླིང་བཞི་ཀ་ཟེར་གི། ད་གོ་ལ་ཧྲིལ་པོ་དེ་སྤྱིར་བཏང་དེ་ནི་ཡོད་ཚད་ཀྱི་དེ་ནི་ད་ལྡེ་བཟོ་ཟེར་དུས་ད་ཁོ་རང་མི་ནས་བཅས་པ་དེ་ནི་དཔལ་འབྱོར་ནས་བཅས་པ་ཚང་མ་རིག་རེད་ཟེར། ད་དེ་འདྲའི་རེ་བའི་གི་རིན་པོ་ཆེ་ཅིག་ཡོད་ན་དེ་སུས་བདག་པོ་རྒྱག་ཐུབ་ཀྱི་རེད་ཡ། དེ་ནི་ཁོ་རང་ཡང་གླིང་དེའི་ནང་ལ་ཡོད་པ་ཅིག་རེད། འོ་དེ་འདྲའི་འདྲ་པོ་བཤད་བཞག་པ་དེ་འདྲའི་ལྟ་འོང་བའི་སྐབས་སུ་ལ། དེ་ནི་ང་ཚོ་ཁ་ཤས་དེང་སང་རིན་པོ་ཆེ་དེ་ཚོ་ཅ་ལག་འཁོར་འོང་དུས། འོ་ད་དེ་དེ་འདྲའི་ཅིག་རེད་ཟེར་འོར་དུས་ད་འདི་ཁྱོན་ནས་ཡིན་རྒྱུ་མ་རེད་བསམ་བསམ་དེ་འདྲ་འོང་འདུག་དཔེ་མི་སྲིད་པ་ཞིག་ཏུ་སྣང་བས་ད་ལྟ་དངོས་སུ་བྱུང་བ་འདི་དག་ཡིན་ནམ་སྙམ་པའི་དོགས་འཆར་འབྱུང་ཡང་ཞིབ་པར་བསམ་ན། དེ་གཅིག་ནི་དེའི་སྐབས་སུ་གོང་ཚད་ཆེ་བ་དང་ད་ལྟ་གོང་ཚད་མི་ཆེ་བ་དེ་འདྲའི་གི་རྒྱུ་ཆི་ཟེར་དགོས་གོ། དེ་ཆ་རྐྱེན་མང་པོ་ཡོང་གི་འདུག་སྔ་རབས་པ་རྣམས་ཀྱིས་དུང་དང་ཉ་ཕྱིས། པ་ཏྲ་ལྕགས་ཟངས། ཐ་ན་ཞ་ཉེ་ཡན་ཆོད་རིན་པོ་ཆེའི་སྡེ་རུ་བཞག་པར་མཛད་པས། དེ་དག་སྐབས་དེའི་དུས་སུ་རིན་ཐང་ཆེ་བ་ལས་ད་ལྟ་སྨན་རྫས་སམ་ཡོ་བྱད་ཕལ་གྱི་གྲས་སུ་གཏོགས་ཤིང་རིན་ཐང་མི་ཆེ། ད་དེང་སང་ལྕགས་འདྲ་པོ་ཡིན་ན་དེ་ནི་ཤིན་ཏུ་འབེལ་པོ་འབེལ་པོ་རེད། དེ་ནི་རིན་ཐང་མཐོན་པོ་ཟེར་ད་སྐུ་གྲོང་ལ་བརྩི་དགོས་ཡ་ནི་དེ་ཁྱོན་ནས་ཡོད་ལེ་མ་རེད། དེ་ནི་དེའི་སྐབས་སུ་གཏན་ལ་ཕབ་བཞག་པའི་གི་རིན་པོ་ཆེ་ཁོངས་གཏོགས་ཡིན་ཚར་དུས་ད་ལྟ་ང་ཚོ་འདི་ཚོ་ཅིང་སུ་དེ་ཚོ་ཚང་མ་རིན་པོ་ཆེ་ཡིན་ཟེར་སྡེ་ཚན་དབྱེ་བའི་སྐབས་སུ་ལ་འདི་འདྲ་འཇོག་དགོས། དེ་མི་ཚད་དེ་ནི་ད། ད་ལྟ་གི་གོང་ཚད་རྐྱང་རྐྱང་ལ་བལྟ་ནས་དེ་སོགས་ལ་དེ་བྱེད་རྒྱུ་མེད་པ། སྔོན་མ་གི་གོང་ཚད་ལ་བཤད་བཞག་པ་ནང་བཞིན་ད་ལྟ་ཡང་དེ་འདྲའི་དད་པ་ཟེར་དགོས་མ་ནི་དེ་འདྲའི་བྱེད་འདུག་རྒྱུ་མེད་པ། ད་དེ་ནི་ད་ང་གི་རྟག་པར་སློབ་མ་རྣམ་པ་ལ་ཞུ་གི་ཡོད། འདི་སྨན་ངོས་འཛིན་བྱེད་པའི་སྐབས་སུ་ལ་སྨན་དེ་དེ་ནི་ཁོ་རང་ལ་དབྱིབས་དང་ཁ་དོག་མཚན་ཉིད། དེ་ནི་རོ་དང་། དེ་ནས་དྲི་མ་ལ་སོགས་པ་ད་ཅིག་མཚན་ཉིད་གསུངས་བཞག་པ་དེ་འདྲའི་ག་འདྲའི་ཡོད་སོང་ན་ང་ཚོས་དེ་སོགས་ལ་གཞི་བཟུང་དགོས་ཀྱི་འདུག་དེ་ནས་དེ་ག་འདྲའི་ཅིག་བྱུང་བ་རེད་ཟེར་མི་དེ་འདྲ་ལ་དེ་ནས་ཁ་ཅིག་ལ་ཡིད་ཆེས་བྱེད་ཐུབ་ཀྱི་འདུག་ཁ་ཅིག་ལ་ཡིད་ཆེས་བྱེད་ཐུབ་ཀྱི་མི་འདུག་དེ་བྱས་ཡོང་དུས། དེ་ཁ་ཤས་དེའི་སྐབས་སུ་ལ་ང་ཚོའི་དེ་ནས་མེས་པོ་དམ་པ་ཐམས་ཅད་དང་མཁས་པ་ཐམས་ཅད་ས་ཆ་དེ་ཚོ་ལ་ཕར་ཕེབས་མྱོང་བ་མ་རེད། ཁོ་ནི་ཁོ་ཚོ་གི་ས་ཆ་ནི་ག་འདྲས་ཅིག་ཆགས་འདུག་ཧ་གོ་བ་མ་རེད། དེ་ནས་ད་རིན་པོ་ཆེའི་རྒྱུ་ཆ་དེ་ཚོ་དཔེར་ན་ང་ཚོ་ད་ལྟ་ཁྱུང་དང་རི་ལ་སོགས་པ་མ་ན་ཧོ་དང་སོགས་ཡོད་པ། ཁོ་ཚོ་ཡུལ་ལུང་ས་ཆ་དེ་ཚོར་སླེབས་ཚར་རྦད་དེ་གྲམ་ཐང་གྲམ་ཐང་། ཁོ་རང་རྡོ་རང་གི་དེ་ནས་དེ་ཆགས་འདུག་པ། དེའི་ནང་ནས་དེ་ག་ཚད་ཅིག་གོ་སོ་སོ་གི་འཁུར་ནུས་ན། ད་མི་ཐམས་ཅད་ཀྱི་ཡང་རང་རང་གི་ཡུལ་ལུང་དེ་བདག་པོ་རྒྱག་ནས་འཁུར་མི་ལྕོགས་མི་དེ་འདྲ་འོང་ལེ་རེད་མི་ཚོ། ད་ཟས་འགྲོ་རྒྱུ་ཁྱོན་ནས་མེད་པ་དེ་འདྲ་ཡོད་པ་དེ་འདྲ་རེད། དེ་བྱས་དུས་ང་ཚོའི་སར་སླེབས་ཚར་དུས་ཨོ་ད་མ་ན་ཧོ་རེད་ཟེར་དཔེ་མི་སྲིད་པ་རེད། ད་དེང་སང་མཆོང་འདྲ་པོ་ཡིན་ན་ད་ང་ཚོ་གི་མཆོང་རྙིང་པ་དེ་འདྲ་ཡིན་ཟེར་དཔེ་མི་སྲིད་པ་ཡིན་ཟེར། ཨོ་དེ་འདྲ་བྱས་ད་དེང་སང་དེ་ནི་རྒྱ་མ་རྒྱ་མ་ལ་ལྕགས་དེ་འདྲ་བྱས་འཁུར་འོང་དུས་ཨོ་ད་དེ་ཡིན་གྱི་མ་རེད་བསམ་བསམ་དེ་འདྲ་ཆགས་འདུག་ད་དེ་ཚོ་སྤྱིར་བཏང་ང་ཚོ་དུས་རབས་ཀྱི་འགྲོ་སྟངས་དང་དེ་ནས་འཕེལ་རྒྱས་སོགས་ལ་བསྟུན་ཡོང་དུས། ད་ང་ཚོ་གི་དེ་ནས་དེ་དུས་ཁོ་རང་ལ་ག་འདྲས་ཡོད་གསུངས་པ་དེ་དེ་བྱེད་དགོས་འདུག་དེ་ནས་ག་འདྲས་བྱས་ནས་བྱུང་བ་རེད་ཟེར་མི་དེ་དང་དེ་ནས་རིན་ཐང་དེ་ཚོ་གོང་ཚད་དེ་ཚོ་ལ་དེ་ནས་ཁ་ཤས་ལ་གཞི་བཟུང་ས་འདུག་ཁ་ཤས་ལ་གཞི་བཟུང་ས་མི་འདུག་ཟེར། ཡང་ཕ་ལམ་དང་བཻ་ཌཱུརྱ་པདྨ་རཱ་ག་གསེར་ལ་སོགས་པ་ནི་དེང་སང་ཡང་རིན་ཐང་ཅུང་ཆེ་བའི་གྲས་ཀྱི་རིན་པོ་ཆེ་ཡིན། འོ་དེ་ཚོ་དེང་སང་ཡང་དེ་གོང་ཚད་ཏོག་ཙམ་མཐོ་འདུག་པ། ད་གསེར་དེང་སང་དེ་ནི་གོང་ཚད་དེ་ད་མར་ཁྱོན་ནས་བབས་ཐུབ་ཀྱི་མི་འདུག་དེ་བྱས་དུས། དངོས་གནས་བྱས་ན་རིན་པོ་ཆེའི་ནང་ལོགས་ནས་དེ་ནས་གསེར་དེ་ང་ཚོ་མི་ལ་མཁོ་དགོས་འདྲ་ཅིག་བྱེད་དགོས་ན། མི་ལ་ཕན་ཐོགས་པ་འདྲ་ཅིག་བྱེད་དགོས་ན། ཆུང་ཤོས་འདྲ་ཅིག་རེད། ཆུང་ཤོས་ཟེར་དགོས་མ་ནི་ད་ག་ཟེར་ཕན་ཐོགས་མེད་པ། ཁོ་གི་ཁང་པ་ནི་རྒྱབ་ཐུབ་ཀྱི་མི་འདུག་ཨ་ནི་ཟམ་པ་ནི་རྒྱབ་ཐུབ་ཀྱི་མི་འདུག་ཨ་ནི་མཚོན་ཆ་ནི་བཟོ་ཐུབ་ཀྱི་མི་འདུག་ཨོ་དེ་འདྲ་བྱས་དུས་དེ་ནི་མི་ལ་མཁོ་ཆེ་ཤོས་དང་དེ་ནི་བེད་སྤྱོད་ཆེ་ཤོས་དེ་ལྕགས་རེད། ལྕགས་དེ་གོང་ཆུང་ཆུང་རེད། དེང་སང་ཁང་པ་རྒྱབ་རྐང་གིང་དང་དེ་ཚོ་ལ་སོགས་པ་བྱེད་དགོས་ན། དེ་ནི་ཟམ་པ་རྒྱབ་དགོས་ན། དེའི་ནང་བཞིན་གྱི་མཚོན་ཆ་ཐམས་ཅད་བཟོ་དགོས་ན་ད་ལྕགས་དེ། ཡ་ཡ་ཡ། ད་དེ་ཚོ་ཟེར་གྱི་འདུག་སྟེ། གསེར་ད་ལྟ་རིན་ཐང་ཏོག་ཙམ་མཐོ་བོའི་གི་གྲས་རེད། དེ་ནི་ད་གསེར་ཡོད་རོགས་བྱས་ན་ཡང་ལྕགས་ག་ཚད་ཉུང་ཉུང་རེད། དེ་འདྲ་བྱས་ཡོང་དུས། དེ་ཚོ་ཤེས་པ་ཤེས་པ་རེད་དེ། ད་རིན་ཐང་མཐོ་འདུག་ལ། དེ་ནས་ད་རིན་པོ་ཆེ་དེ་ཚོ་ལ། འོན་ཀྱང་དེ་དག་ཐོན་ཁུངས་འབེལ་བའི་ཡུལ་རྣམས་སུ་ཧ་ལས་པ་རང་མ་ཡིན་ཞིང་། རྒྱན་ཆས་དང་བཟོ་དབྱིབས་སྐུད་གྲོལ་སོགས་ལས་སྣོན་མ་བྱས་པ་རྣམས་རིན་ཐང་དཔེ་མི་སྲིད་པ་གང་ཡང་མ་ཡིན། ད་ལྟ་ང་ཚོ་དེ་ནས་གཡུ་དང་བྱུ་རུ་དང་དེའི་ནང་བཞིན་གྱི་ད་འདི་ཚོ་གི་དེ་ཚོ་དེ་ནས་རྦད་དེ་སྐུད་གྲོལ་བཟོས་བཞག་པ་ད་རིག་རིག་བྱས་མིག་ཕུག་དེ་ནས་དེ་ལ་ཐག་པ་བརྒྱུས་ནས་རྒྱན་ཆ་བྱས་ཐོག་པ་འོད་བཏང་བཞག་པ་འཇམ་པོ་བཟོས་བཞག་པ། འོ་དེ་ཚོ་འདྲ་པོ་ཡིན་ན་དེ་ནས་རིན་ཐང་མཐོན་པོ་བྱེད་ཀྱི་ཡོད་རེད། དེ་འདྲའི་མ་བྱས་པ་དེ་ནི་ཁོ་རང་དང་པོ་ས་ནས་ཚུར་རྙེད་པ་དག་ག་ཁོ་འོང་པ་དེ་ཚོ་ལ་དེ་ནི་དཔེ་མི་སྲིད་པ་དེ་འདྲ་ཆེན་པོ་ཆེ་མ་རེད། ད་དེས་ན་བཤད་རྒྱུད་ལས་རིན་ཆེན་ལ་སོགས་བཟང་ངན་བརྟག་པ་ཡང་བསྟན་བཅོས་མ་ཡིན་དེ་མིན་པར་ཡང་མིན་ཞེས་གསུངས་པ་ལྟར། ཚད་ལྡན་གྱི་གཞུང་དང་བསྟན་བཅོས་ཀྱི་དགོངས་པ་ལ་བརྟེན་པའམ་དེར་གཞི་འཛིན་དགོས་པ་ནི་སྨོས་མེད་ལ། འདི་རིགས་ལ་དངོས་བརྒྱུད་དམར་ཁྲིད་ཀྱི་ཕྱག་ལེན་ཟབ་མོ་ཡོད་པའི་མཁས་པ་ཆེན་པོའི་མདུན་ནས་སྒྲོ་འདོགས་བཅད་དེ། མཐོང་ཐོས་ཀྱི་ཤེས་བྱ་དང་གོམས་འདྲིས་ཀྱི་ཉམས་མྱོང་མང་དུ་བསགས་ཤིང་། རིག་པས་ཞིབ་པར་དཔྱོད་པའི་བློ་གྲོས་དང་ལྡན་པའི་ཁར། ཕྱི་ནང་མི་རིགས་འདྲ་མིན་གྱི་སྐད་ཡིག་སོགས་ལ་མཁས་པ་དང་། དངོས་རྫས་ནོར་གྱིས་ཕྱུག་ཅིང་དཔེ་མཚོན་གྱི་དངོས་དཔེ་སྣ་ཚོགས་འཛོམས་ན། གཞི་ནས་རིན་པོ་ཆེའི་རིགས་དང་བཟང་ངན་སོགས་བརྟག་དཔྱད་དང་དབྱེ་འབྱེད་བྱེད་ཐུབ། ཅ་ལག་དེ་ཚོ་ཅིག་ལྟ་ས་མེད་དེ་བྱས་ན་དཔེ་ཆ་ནང་ལ་བཤད་བཞག་པ་རྐྱང་རྐྱང་གི་དེ་ནི་ཁྱོན་ནས་ད་རིན་པོ་ཆེ་ངོས་ཟིན་ཐུབ་ཀྱི་མ་རེད། དེ་ལྷག་པར་དུ་རང་ཉིད་ལ་ཡོད་རོགས་བྱས་ན་དེ་ནི་དེ་ལས་ཀྱང་མི་གཞན་ད་ལྟ་གི་ཁོ་རང་གི་ཅ་ལག་དེ་བདེན་པ་རེད་འདུག་སོགས་རྫུན་མ་རེད་དང་དེ་འཇལ་ཐུབ་པ། གྲགས་ཀྱི་འདུག་ད་ལྟ་ང་ཚོ་འདི་མིང་ཕའི་གི་ད་དུག་ལོག་ཡིན་ན་འདྲ། རླངས་འཁོར་ཡིན་ན་འདྲ། ཨ་ཟོ་ལ་སོགས་པ་དེ་ནི་སོ་སོ་ལ་ཡོད་ན་དེ་ནི་མི་གཞན་དག་གི་དེ་དམ་ཚིག་ག་ཚད་ལ་སླེབས་འགྲོ་དེ་ནི་ཧ་གོ་གི་འདུག་སོ་སོ་ལ་དེ་ཅི་ཞེ་པོ་མེད་ན་ཁོ་ཚོས་དེ་ལ་ཨ་ཅེ་ཡག་པོ་ཅིག་འདུག་བསམ་བསམ། དེ་ཕའི་ཙི་དེ་ག་འདྲ་ཡིན་མིན་དེ་སོ་ཅི་ཞེ་པོ་ཤེས་ལེ་མ་རེད། འོ་དེ་བྱས་ཡོང་དུས་རིན་པོ་ཆེ་དེ་ཚོ་ཡང་དེ་བྱས། ད་ང་ཚོ་རིན་པོ་ཆེ་དེ་ནི་སྨན་སྦྱོར་བྱེད་རིང་ཁ་ད་ཅིག་ཉོ་དགོས་འདུག་ཟེར་དུས། དེ་ནི་ད་ཚོང་པ་དེ་ཚོ་གི་ཅིག་ཁེལ་ཡོང་དུས། དེ་ནི་ཡིད་ཆེས་མི་ཆེས་ད་དེ་ཤེས་མི་ཤེས་ད་དེ་ཉོས་བཞག་ན་ང་ཕམ་འགྲོ་གོ་ལོ་སོ་རྫུན་མ་འོང་འགྲོ་གོ་ལོ་སོ་དེང་སང་མི་ལ་ཡིད་ཆེས་ནི་མི་འདུག་བསམ་བསམ། ད་ནི་ཅིག་ད་དེ་འདྲའི་བྱེད་ཀྱི་འདུག་གོ། ད་དེ་འདྲའི་དེ་ཚོ་ལ་དེ་ནི་གཅིག་ནི་ཉམས་མྱོང་ཏོག་ཙམ་ཡོད་པ། གཉིས་ནི་དེ་ནི་ད་དེང་དུས་ཀྱི་བརྟག་ཐབས་དེ་ཚོ་གི་ཞིབ་ཆ་དེ་ཚོ་ཏོག་ཙམ་ཤེས་རོགས་བྱས་ན་དེ་ནི་ཡང་ཡག་པོ་འདུག་ད་ཚང་མ་ཇེ་ཉེས་ལ་ཇེ་དེ་འདྲ་བྱེད་དགོས་ན་ཇེ་ཉེས་བཟོ་ས་དེ་ཚོ་ལ་ཡང་ཁོ་ཚོ་ལ་དེ་དང་པོ་ཁོ་རང་གི་ཏུའེ་ཀྲའོ་ཕིན་ཟེར་མི་ཡང་ཕིན་དེ་ཚད་དང་ལྡན་པ་ཡག་པོ་ཅིག་བྱུང་མེད་ན། ད་ལྟ་ང་ཚོའི་ཅ་ལག་ངོ་མ་སྤུས་དག་ཅིག་འཁུར་སོང་ན་ཡང་ཁོང་ཚོས་དེ་པོ་ཧོ་ཀེ་རེད་ཤག་ཟེར་མི་ད་དེ་འདྲས་ཡོང་གི་འདུག་ད་འདི་ཚོ་ལ་དེ་ནས་ད་ངས་རྟག་པར་བཤད་འདུག་གི་དེ་མ་ཤེས་པ་དེ་ད་ཤིན་ཏུ་མང་པོ་རེད་ཤག་དེ་དཀའ་ལས་དེ་ཤིན་ཏུ་ཆེན་པོ་རེད་ཤག་ཟེར། ཨ་རྒན་དེ་གི་ད་སྐད་ཆ་བཤད་དུས་དཀའ་ལས་དེ་རང་ཞེ་པོ་ཡོད་རེད་ཟེར་བཤད་འདུག་འདུག་བསམ་བསམ་ཆགས་ཀྱི་འདུག་དེ་དེ་ནས་ད་ལག་ལེན་གྱི་ཐོག་ལ་དེ་འདྲ་དཀའ་ལས་དེ་ཞེ་པོ་ཐོག་འོང་འདུག་འོ་དེ་འདྲ་རེད། དེ་ཡང་མི་གཞི་བའི་ཁམས་ཀྱི་ནོར་བུའི་རིགས་འདི་དག་ད་ངས་འདིའི་ནང་ལ་ད་ལྟ་རིན་པོ་ཆེ་ཟེར་མི་དེ་ནང་ལ་ཡང་དབྱེ་བ་འདྲ་ཐ་སྙད་འདྲ་ཏོག་ཙམ་ཁ་ཁར་ཕྱེ་ཡོད། འདི་ད་ལྟ་རྒྱ་སྐད་ཀྱི་པའོ་ཧྲི་ཟེར་མི་ཨ་སོ་ལ་ནོར་བུའི་རིགས་ཟེར་དེ་འདྲ་ཅིག་བྱས་ཀྱི་ཡོད། ཅིང་སོགས་ཀྱི་རིགས་དེ་ཚོ་ལ་རིན་པོ་ཆེ་ཟེར། དེ་འདྲ་ཅིག་དེ་བྱས་ཡོད། ད་དེ་རྦད་དེ་མཐའ་གཅིག་ཏུ་ངེས་གཏན་ཡོང་པ་དེ་འདྲ་ཡོང་མི་འདུག་དེ་རྒྱ་སྐད་ལ་ཅིང་སོགས་དང་པའོ་ཧྲི་གཉིས་རྦད་དེ་ཁོ་རང་ཁ་ཁ་རེད། དེ་ནི་པའོ་ཧྲི་དེ་དེ་བྱེད་དུས་མ་གཞི་སྒོ་ལྕགས་ཀྱི་དེ་ནི་པའོ་ཧྲི་དེ་རྦད་དེ་སྐྱེལ་འདྲེན་བྱེད་པའི་སྐབས་སུ་ལ་དེ་བྱེད་དགོས་ཟེར། དང་པོ་དེ་ནི་ད་དེ་རྒྱུ་ཆ་བདག་པོ་དེ་གི་ཧྲིན་ཆིན་བཟོ་དེ་བྱེད་ཡོང་དུས་དེ་ནི་དེ་ལ་ཡང་ཀྲོན་ཇག་གི་ལུས་འབྲིང་བཟོ་དེ་ནི་སྒོ་ལྕགས་ཀྱི་རྦད་དེ་ཕྱིས་དེ་འདྲ་བྱས་ནས་པའོ་ཧྲི་རེད་མ་རེད་དེ། ད་ལྟ་ང་ཚོ་རྡོ་རིགས་ད་སྤུས་དག་དེ་འདྲ་ཅིག་ཡག་པོ་དེ་འདྲ་ཅིག་ཡོད་དེ་བྱས་ན་དེ་ལ་ཅིག་རྒྱན་ཆས་དེ་ཚོ་དེ་ནི་ཁོང་ཚོ་ལྕགས་གོང་དེ་ཅིག་བཟོ་འདི་ཡག་པོ་ཅིག་ཡོང་གི་ཡོད་ན་དེ་ནི་ད་དེ་པའོ་ཧྲི་གི་གྲས་ལ་བརྩི་མི་བརྩི་ཟེར་མི་པའོ་ཧྲི་གི་མིང་དེ་ཐོབ་མི་ཐོབ། པའོ་ཧྲི་ཟེར་མི་གི་མིང་དེ་ཐོབ་ཚར་དུས་དེ་ནི་ཉོ་ཚོང་གཏོང་དུས་རིན་ཐང་མཐོན་པོ་སླེབས་འགྲོ་འདུག་ག་ཨོ་དེ་མ་སླེབས་ན་དེའི་གྲས་ལ་ཕི་ཧུ་ཡོད་མ་རེད། ཀྲིང་སུ་ཡོད་མ་རེད་ཟེར་ཡོང་དུས་ཁོ་རང་མཛེས་པོ་ཡག་པོ་ག་འདྲས་ཅིག་ཡོད་ན་ཡང་པའོ་ཧྲི་གི་དེ་ཐོབ་ཐང་དེ་མེད་པ་དེ་འདྲ་ཡོང་འདུག་དེ་བྱས་ཡོང་དུས་པའོ་ཧྲི་ཟེར་མི་གི་མིང་དེ་ང་གི་འདིའི་ནང་ནོར་བུའི་རིགས་ཟེར་དེ་འདྲ་ཅིག་ད་དེ་འདྲ་བྱས་ཡོད། འདི་དག་རང་བྱུང་གི་གཏེར་དུས་ཐོག་མའི་དབྱིབས་དང་ཁ་དོག་དེ་ལས་སྣོན་བྱས་ནས་རྒྱན་ཆ་དང་སྐུད་གྲོལ་སོགས་གཟུགས་དབྱིབས་སྣ་ཚོགས་འཁྱུད་ནས་མདངས་འོད་སྟོན་པ་གཉིས་ཀྱི་བར་མཐོང་སྣང་ཁྱད་པར་ཤིན་ཏུ་ཆེ་ཞིང་རིན་ཐང་ཡང་དེ་མཐུན་གྱི་ཁྱད་པར་ཡོད་པ། དེ་ང་ཚོ་ད་ལྟ་ལྕགས་གོང་ཕའོ་ཀོང་། ད་ལྕགས་གོང་གྲས་ལ་འདུག་རེད་བ། ཕའོ་ཀོང་དང་དེ་ནི་ད་ལྟ་ཡང་ན་ཏེའོ་ཁུ་དེ་འདྲ་བྱས་བཞག་པ་དང་ཡང་ན་དེ་ནི་ང་ཚོ་དེ་མིག་ཕུག་ནས་ད་རྒྱན་ཆ་བྱས་ནས་བཏགས་ཆོག་པ་དེ་འདྲ་བྱས་བཞག་པ་དང་དེ་ནི་ཧྲང་ཕིང་ཆགས་ཚར་ནས་དེ་ནི་ཤེལ་སྒོ་ནང་ལ་བཅུག་ཆོག་པ་དང་ད་རེས་ང་ཚོ་ད་ག་ས་ཁོ་རང་རི་ནས་ཚུར་འཁོར་ནས། རྒྱ་མ་ལ་ལྕགས་ཀྱུ་དེ་གཉིས་བར་ལ་ཕར་ལྟ་དུས་དེ་ནི་ཁྱད་པར་ཆེན་པོ་འདྲ་ཅིག་རེད། ཨའོ་ད་དེ་ལ་དེ་འདྲའི་འདྲ་ཅིག་བཟོ་ཡ་ཡོད་པ་དེ་དེ་ནི་ཧ་ལམ་ཧ་ལས་དགོས་པ་དེ་འདྲ་ཅིག་མདངས་ཕུད་དེ་ནི་འོད་སྟོན། འོ་ད་དེ་འདྲ་བཟོས་ཚར་དུས་དེ་ནི། ད་ ད་དེ་འདྲའི་བྱས་བཞག་པ་ད་ད་ངས་ང་ཚོ་ད་ག་ས་རེ་ནས་ཚུར་རྡོག་རྡོག་འཁོར་འོང་པ་དེ་རྒྱ་མ་ལྕགས་དེ་བྱས་ཡོང་གི་དེ་རིན་ཐང་ཁ་ཁ་རེད་ལ། ཕར་ལྟ་དུས་དེ་ནས་མིག་གིས་ད་ཆི་ཟེར་དགོས་གོ། ལོངས་སྤྱོད་འདྲ་དེ་རེད་ཁ་ཁ་རེད། ད་ང་གིས་བསམ་ན་དེ་ནི་ང་ཚོའི་སྨན་ལ་གཏོང་རྒྱུ་དེ་ཡིན་ན་རྒྱུ་ཁོ་རང་ངོ་མ་དེ་ཡིན་པའི་རྒྱུ་བོ་ལ་ད་ད་རེས་རྒྱན་ཆ་ལ་བྱས་བཞག་པ་གི་དེ་མཛེས་པོ་ད་ཆི་ཟེར་དགོས་གོ། ཁ་དོག་གསར་བ་ད་དེ་འདྲ་མེད་ན་ད་གཅིག་པ་ཡིན་གྱི་རེད་བསམ་གི། ད་འདི་ཡིན་ན་མིན་ན་ཅི་ཞེ་པོ་ཤེས་གི་མི་འདུག་དཔེར་ན་ང་ཚོ་དེ་ཅིག་ཅ་ལག་དེ་ཚོ་ཁོ་རང་མ་ནོར་བ་ཅིག་དང་པོ་ཡིན་ཚར་བའི་གཞུག་གུ་ལ་དེ་ལ་མི་གི་བཟོ་ལྟ་བཏོད་ནས་ལས་ཚར་དུས་དེ་ནས་ད་མཛེས་རྒྱན་འདྲ་ཟེར་གོ་མ་ནས་ད་དེ་བྱས་ཡོང་དུས་དེ་ནས་དེའི་གཉིས་ཀྱི་ཁྱད་པར་དེ་བྱེད་དགོས་ན་ད་སྨན་ནང་ལོགས་ལ་ནུས་པ་ལ་ཁྱད་པར་ཡོད་རྒྱུ་མ་རེད་བསམ་གི། ད་ནུས་པ་དེ་ག་འདྲས་ཀྱི་ཡོང་གི་ཡོད། ནུས་པ་ཡོད་དམ་མེད། དེ་ནས་དེ་སོགས་ལ་ལྷག་པར་དུ་ད་ནུས་པ་མེད་ཟེར་ནས་བཤད་ཤེས་གི་མ་རེད་དེ། ནུས་པ་དེ་ང་ཚོའི་ལུས་ལ་ཇི་ལྟར་བྱས་ནས་འབྱུང་གི་ཡོད། ད་འདི་ཡང་དེ་ནས་ཤེས་དགོས་པ་མང་པོ་ཅིག་ཡིན་ས་རེད། ཁྱད་པར་ཡོད་པ་དཔེར་ན་བཻ་ཌཱུརྱ་དང་ཞུ་མིག་ལ་སོགས་པ་ལ་དབྱིབས་ཟླུམ་རིལ་དང་སྒོང་གཟུགས་སོགས་བཅོས་ནས་འཇམ་པོར་བརྡར་གྱིས་གཞི་ནས་མིག་དབང་འཕྲོག་པའི་འཁོར་འོད་དེ་འབྱུང་བ། ད་འདིའི་ནང་ལ་འཁོར་འོད་ཟེར་མི་དེ་རྒྱ་སྐད་ཀྱི་དེ་折射光ཟེར་འདུག་ད་ལྟ་ང་ཚོ་དེ་ཁ་ཤས་猫眼效果ཟེར་གི། 折射光ཟེར་གི། ད་宝石དེ་ཚོ་ལ་ཁ་ཤས་ལ་དེ་ནས་འདུག་སེ་བཏང་དུས་ཁོ་རང་ལ་འོད་དེ་འགུལ་སྐྱོད་རྒྱབ་རྒྱུ་ཡོད་པ་དེ་འདྲ་བྱེད། ད་དེ་འགུལ་སྐྱོད་རྒྱབ་དུས་ཁོ་རང་རིན་པོ་ཆེ་དེ་འགུལ་སྐྱོད་རྒྱག་དགོས་པ་མ་རེད་དེ། དེའི光དེ་དེ་ནས་འགུལ་སྐྱོད་རྒྱག་འོང་པ། འོ་དེ་འདྲའི་ལ་折射光ཟེར་ནས་དེ་ལ་འཁོར་འོད་ཟེར་དེ་འདྲ་ཅིག་བསྒྱུར་ཡོད། ཆུང་དང་ཕྲ་མེན་སོགས་བཅོས་བརྡར་བྱས་ནས་བཟོ་དབྱིབས་འདྲ་མིན་བཟོས་རྗེས། གཞི་ནས་མིག་དང་ཆུ་རིས་ལ་སོགས་པའི་རང་བྱུང་གི་མཛེས་རིས་སྣ་ཚོགས་འབྱུང་བ་ལྟ་བུ་ཡིན་པས། ངོས་འཛིན་བྱེད་སྐབས་དེ་དག་ཕན་ཚུན་གྱི་རྣམ་པ། ཕྱི་ཚུལ་གྱི་རྣམ་པ་ཁོ་ནའི་རྗེས་སུ་མ་འབྲངས་པར། སྲ་ཚད་དང་བསྡུར་ལྗིད། དེ་མིན་གྱི་ཁྱད་རྟགས་ལ་སོགས་པའི་ཐོག་ནས་ངོ་བོ་རྒྱུ་ཆ་མ་ནོར་བ་ཤེས་པར་བྱ། དེ་བྱས་ཡོང་དུས་ད། རིན་པོ་ཆེ་ད་ལྟ་ང་ཚོ་རྡོབ་རྫོགས་དེ་འདྲའི་ཅིག་རྡོག་རྡོག་ཅིག་བཞག་བཞག་པ་ཅིག་དང་། དེ་ན་རྒྱན་ཆ་བཟོས་ནས་རྦད་དེ་དེ་འདྲའི་ཅིག་བཞག་བཞག་པ་གཉིས་ལ་ལྟ་ཡོང་དུས་དེ་ནས་ད་ཁྱད་པར་ཆེན་པོ་ཡོང་གི་རེད། ཡིན་ན་ཡང་ང་ཚོ་གི་དེ་ནས་ད་ག་རེ་ལྟ་དགོས་འདུག་ཟེར་ན། ཁོ་རང་གི་ངོ་བོ་གི་བརྟག་ཐབས་ད་འདིའི་ནང་ལ་ཞུས་པ་གི་སྲ་ཚད་དང་བསྡུར་ལྗིད། འོ་དེ་ནས་དེ་མིན་གྱི་ཁོ་རང་ལ་ཡང་དམིགས་བསལ་གྱི་ཁྱད་རྟགས་ཅིག་བརྟག་ཐབས་ག་རེ་ཡོད་པ་དེ་སོགས་ལ་སོགས་པ་གི་ཐོག་ནས་ཤེས་དགོས་འདུག་ད་ཆ་རྐྱེན་ཡོད་པ་ཡིན་ན་དེ་རྦད་དེ་化学དང་དེ་ནས་物理དང་དེ་སོགས་ཀྱི་鉴定བྱས་དེ་འདྲ་བྱས་ཡོང་དུས་ཡང་ཁོ་རང་ལ་དེ་ནས་特征ག་རེ་ཡོད་ན་དེ་སོགས་བལྟ་ཐུབ་དགོས་རེད། འོ་ཅིག་ད་དེ་འདྲའི་མེད་ན་ཡང་སྤྱིར་བཏང་ང་ཚོས་དེ་སྲ་ཚད་དང་བསྡུར་ལྗིད། དེ་མིན་པ་གི་ང་ཚོ་ད་བརྟག་ཐབས་ཀྱི་ཁྱད་རྟགས་དེ་སོགས་ག་ཡོད་ག་འདྲ་ཡོད་ཏོག་ཙམ་མ་ཤེས་པ་ཡིན་ན། ད་གིན་དེ་གཉིས་ད་ནི་ཁྱོད་ནི་སྙིང་རྗེ་ལོས་ཁ་ཁ་རེད་ཤག་ད་དེ་ད་རེས་ལྕགས་གོང་མ་བྱས་པ་དེ་ང་ལ་མི་དགོས་ཟེར་ན། དེ་ནི་སྨན་ལ་བཏང་རྒྱུ་ལ་མཐའ་མཇུག་ང་ཚོ་ལྕགས་གོང་བྱས་ཁོ་རང་ལ་བཟོ་དབྱིབས་མཛེས་པོ་ག་འདྲས་ཅིག་བཟོས་ཡོད་ན་གང་ལྟར་བརྡབ་རྫོགས་ཀྱི་གདོང་ཡོད་ཀྱི་རེད། འོ་དེ་འདྲ་བྱས་ཡོང་དུས་ང་ཚོས་དེ་གི་ངོ་བོ་གི་རྒྱུ་ཆ་དེ། རྒྱུ་ཆ་དེ་གི་ངོ་བོ་དེ་ཧ་གོ་ན། དེ་ནི་རྣམ་པ་དེ་རང་ལ་ཡིད་ཆེས་བྱས་ནོ་མ་དགོས་པ་དེ་འདྲ་འོང་འདུག་རྒྱུ་ཆ་མ་ནོར་བ་ཤེས་པར་བྱ། སྤྱིར་རིན་པོ་ཆེ་ལ་རང་བྱུང་གི་ནོར་བུའི་རིགས་ཏེ་མི་གཡོ་བའི་ཁམས་ཀྱི་རིན་པོ་ཆེ་དང་གསེར་དངུལ་ཟངས་ལྕགས་ དངུལ་ཆུ་ལ་སོགས་པ། གཏེར་དུ་བཞུས་ནས་བྱུང་བའི་དྭངས་མ་དེ་བཞུ་བའི་ཁམས་ཀྱི་རིན་པོ་ཆེ་དང་དབྱེ་བ་གཉིས་སོ། དེ་བཞུ་བའི་ཁམས་དང་མི་བཞུ་བའི་ཁམས་ཟེར་མི་དེ་དེ་ནི་དབྱེ་བ་འབྱེད་སྟངས་དེ་ད་སྔར་གྱི་བསྟན་བཅོས་ཀྱི་དགོངས་པ་རེད།